ཕྱི་ལོ་2011་ལོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ལོ་རྒྱུས་ཐོག་ཏཱ་ལའི་བླ་མའི་མཚན་གནས་རྗེས་དྲན་གྱི་ཆབ་སྲིད་འགན་དབང་ཡོངས་རྫོགས་རྩིས་སྤྲོད་མཛད་པ་རེད། Now, last year, he elected this young, energetic, educated, modern sort of educated, he elected. So then I thought, now time come, I should take full retirement, complete retirement. So now, politically, he is my boss. However, spiritually, I am his boss. དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་ཐད་ཞུ་རྒྱུ། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཨ་རིའི་ཧར་ཝརཌ་གཙུག་ལག་སློབ་གཉེར་ཁང་ནས་ཐོན་པའི་ཁྲིམས་ལུགས་མཁས་པ་འབུམ་རམས་པ་བློ་བཟང་སེང་གེ་མཆོག་ཕྱི་ལོ་2011་ལོའི་བཙན་བྱོལ་བོད་མིའི་རྒྱལ་ཡོངས་འོས་བསྡུ་ཆེན་མོའི་ནང་འོས་འཕེན་པ་སྤྱི་ཡི་བརྒྱ་ཆ་55་ཐོབ་སྟེ། སྐུ་དབང་རྩིས་སྤྲོད་ཟིན་པའི་རྗེས་ཀྱི་བོད་མི་མང་ཚོགས་ནས་ཐད་ཀར་འོས་འདེམས་བྱུང་བའི་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་འགོ་ཁྲིད་དང་པོ་དེ་ཆགས་ཀྱི་ཡོད་པ་རེད། ཕྱི་ལོ་2016་ལོར་ཁོང་སླར་ཡང་སྲིད་སྐྱོང་དུ་འདེམས་ཐོན་བྱུང་ཡོད་པ་རེད། ཨེ་ད་སྲིད་སྐྱོང་ད་ག་བློ་བཟང་སེང་གེ་དམངས་གཙོའི་ཐོག་ནས་ད་ཡང་འོས་འདེམས་བྱུང་བའི་ད་ག་ད་འགན་དབང་ཆ་ཚང་ཡོད་བསྡད་པ་ཅིག་གིས་ད་མི་དེར་དང་པོར་ཆགས་བསྡད་ཡོད་རེད། དེ་ལྟར་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནི་བོད་ཀྱི་ལོ་རྒྱུས་ཀྱི་དཀྱོག་མཚམས་ཆེན་པོ་ཞིག་གི་ཆབ་སྲིད་འགོ་ཁྲིད་དང་པོ་དེ་ཆགས་པ་རེད། ཡིན་ནའང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བྱིན་རླབས་དང་། བོད་མི་མང་ཚོགས་ཀྱི་རྒྱབ་སྐྱོར་ལ་བརྟེན་ནས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འདས་པའི་དུས་ཡུན་ནང་བོད་མིའི་སྒྲིག་འཛུགས་སྲ་བརྟན་དང་། བོད་ཀྱི་འཐབ་རྩོད་རྒྱུན་གནས་ཐོག་ལ་གྲུབ་འབྲས་ཧ་ཅང་ཆེན་པོ་བྱུང་ཡོད། གཤམ་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུ་ཁྲིད་པའི་བཀའ་ཤག་སྐབས་14་དང་15་གཉིས་ཀྱིས་འདས་པའི་ལོ་འགའི་རིང་གི་ལས་དོན་གྲུབ་འབྲས་ཆེ་ཁག་འགའ་ངོ་སྤྲོད་ཞུ་རྒྱུ་ཡིན། བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ཤེས་ཡོན་གནས་ཚད་ཡར་རྒྱས་ཕྱིན་པ། བཙན་བྱོལ་བོད་མིའི་ཕྲུ་གུ་ཚོའི་ཤེས་ཡོན་ནི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་འབྱུང་འགྱུར་གྱི་ལས་དོན་གནང་སྒོ་གལ་འགངས་ཆེ་ཤོས་སུ་ངོས་འཛིན་གནང་བ་ལྟར། འདས་པའི་ལོ་འགའི་ནང་དབུས་བོད་སློབ་འཛིན་ཚོགས་ཀྱིས་འཛིན་སྐྱོང་བྱེད་བཞིན་པའི་སློབ་གྲྭ་ཡོངས་རྫོགས་བོད་མིའི་སྒྲིག་འཛུགས་ནས་རྩིས་ལེན་ཞུས་ཏེ། ད་ལྟའི་ཆར་སློབ་གྲྭ་དེ་དག་སམ་བྷོ་ཊའི་སྤྱི་ཁྱབ་ཡིག་ཚང་ནས་འཛིན་སྐྱོང་གནང་བཞིན་ཡོད། སློབ་གྲྭ་དེ་དག་རྩིས་ལེན་གྲུབ་པའི་རྗེས་ཀྱི་ཤེས་ཡོན་གྱི་གནས་ཚད་ལ་ཡར་རྒྱས་ཆེན་པོ་བྱུང་ཡོད། དེ་ཡང་ཕྱི་ལོ་2011་ལོར་འཛིན་རིམ་12་སྤྱི་ཡོངས་ཡིག་རྒྱུགས་འཕྲོད་ཚད་བརྒྱ་ཆ་87.72་ཡིན་པ་དང་། ཕྱི་ལོ་2019་ལོའི་ཡིག་རྒྱུགས་འཕྲོད་ཚད་བརྒྱ་ཆ་99.8་ཡིན། དེ་བཞིན་ཕྱི་ལོ་2011་དང་12་ལོར་སློབ་ཕྲུག་640་ལ་མཐོ་སློབ་སློབ་ཡོན་ཐོབ་ཡོད་པ་དང་། ཕྱི་ལོ་2018་དང་19་ལོར་སློབ་ཕྲུག་གྲངས་1118་ལ་མཐོ་སློབ་སློབ་ཡོན་ཕུལ་ཐུབ་པ་བྱུང་ཡོད། སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་ནང་ཤེས་ཡོན་དང་འབྲེལ་བའི་འགྲོ་གྲོན་ཕྱི་ལོ་2011་ལོར་ཧིན་སྒོར་ས་ཡ་198་ཡིན་པ་དང་། ཕྱི་ལོ་2019་ལོར་ཧིན་སྒོར་ས་ཡ་538། བརྒྱ་ཆ་བརྩིས་ན་ལྡབ་གསུམ་ཙམ་གྱིས་འཕར་ཡོད་པ་རེད། ཤེས་ཡོན་སྲིད་བྱུས་ལག་བསྟར་གནང་མཁན་ཕྱི་ལོ་2011་ལོར་སམ་བྷོ་ཊའི་སློབ་གྲྭ་དགུ་དང་། བོད་ཁྱིམ་ཁྱབ་ཁོངས་སྔོན་འགྲོའི་སློབ་གྲྭ་13་བཅས་གྲངས་22་ཡོད། ད་ལྟའི་ཆར་བཙན་བྱོལ་ནང་བོད་པའི་སློབ་གྲྭ་ཁག་49་ནང་ཤེས་ཡོན་སྲིད་བྱུས་ལག་བསྟར་ཞུ་བཞིན་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་ལྡབ་གསུམ་ཙམ་འཕར་བ། འདས་པའི་ལོ་འགའི་ནང་བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་ལྡབ་གསུམ་ཙམ་འཕར་ཡོད་པ་རེད། ཕྱི་ལོ་2011་ལོར་སྤྱི་ཡོངས་སྔོན་རྩིས་དེ་ཧིན་སྒོར་དུང་ཕྱུར་1་དང་ས་ཡ་1་ཡིན་པ་དང་། ཕྱི་ལོ་2019་ལོར་ཧིན་སྒོར་དུང་ཕྱུར་2་དང་ས་ཡ་9་ཟིན་ཡོད་པ་རེད། དེ་དག་གཙོ་བོ་གཞིས་ཆགས་སྲ་བརྟན་དང་མང་ཚོགས་འཕྲོད་བསྟེན། དཔལ་འབྱོར་གནས་སྟངས་སོགས་ཡར་རྒྱས་ཆེད་དུ་ཡིན་པ་དང་། འདི་ལོའི་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་ལྟ་བུ་མཚོན་ན། མཉམ་ཞུགས་གནང་མཁན་ཚོགས་མི་གྲངས་འབོར་28846་བྱུང་ཡོད་པ་དང་། དེ་བཞིན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་བཙན་བྱོལ་བོད་མིའི་ཚོང་ལས་ཡར་རྒྱས་རམ་འདེགས་ལས་གཞི་གཉིས་ཀྱི་བརྒྱུད། བོད་མི་རྣམས་རང་ཁ་རང་གསོ་ཡོང་ཐབས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་འབྱུང་བཞིན་པ་རེད། སྐྱིད་གཤོངས་ཀྱི་ལས་ད་ལྟ་ལས་གཞི་འགྲོ་བསྡད་ཀྱི་ཡོད་རེད་བ་ལོ། དེ་ཡག་པོ་ཞེ་པོ་ཅིག་འགྲོ་གི་འདུག་ད་ལྟ་བར་དུ་ཨ་སྒོར་ས་ཡ་4་ལྷག་ང་ཚོ་གི་བུ་ལོན་དུ་བཏང་གནང་ཤག་རེད་བ། བུ་ལོན་ད་འབུམ་གཅིག་ནས་འབུམ་6་བར་དུ། ཨ་ནི་སུད་ཚོང་སྐྱོན་མཁན། དགུན་ཚོང་སྐྱོན་མཁན་རེད་བ། རྟ་དྲེལ་གྱི་ཚོང་རྒྱབ་མཁན། དེ་ནང་བཞིན་མོ་ཊ་བཏང་མཁན། ཡང་ས་ཐག་ཟུར་ལ་ཡང་ཚོང་ཙག་གི་ཙིག་ཡོད་རེད་བ། དེ་འདྲ་སྐྱོན་དེ་ནི་ཚང་མ་ལོག་ལ་ད་ལྟ་བར་དུ་མི་2000་ལྷག་ཙམ་རེད་བ། བུ་ལོན་གནང་ཤག་ཨ་ནི་ཡག་ག་ཅིག་ལ་བུ་ལོན་གནང་བ་དེ་བརྒྱ་ཆ་100་ཐམ་པ་ཚུར་ལོག་ཤག་ལོག་པ་མ་ཟད་དུས་ཚོད་ནང་ལོགས་ལོག་ཤག་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་བོད་ལུགས་ཀྱི་རྣམ་པར་འཛུགས་སྐྲུན་ལས་གཞི། བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་རྡ་ས་གངས་ཅན་སྐྱིད་གཤོངས་ནང་འཛུགས་སྐྲུན་གྱི་ལས་གཞི་སྣ་མང་སྤེལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་རྡ་ས་གངས་ཅན་སྐྱིད་གཤོངས་ནང་གི་ཁང་པ་ཚང་མ་ཕྱིའི་རྣམ་པ་དང་བཀོད་པ་བོད་ལུགས་སུ་བསྒྱུར་གནང་ནས། གངས་ཅན་སྐྱིད་གཤོངས་འདི་བོད་ཀྱི་གྲོང་ཁྱེར་ནང་འབྱོར་བའི་ལྟ་བུའི་ཚོར་སྣང་བསྐྲུན་ཐུབ་པ་བཟོས་ཡོད། འཛུགས་སྐྲུན་ལས་གཞི་ཆེ་བ་གཅིག་ནི་རྒྱ་ནག་གཞུང་གིས་རྒྱུན་དུ་བོད་དོན་དང་འབྲེལ་བའི་དྲང་བདེན་མིན་པའི་གནས་ཚུལ་ཤུགས་ཆེ་འདོན་སྤེལ་ཞུ་བཞིན་པ་དེར་གདོང་ལེན་ཞུ་ཆེད་དུ། གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཆ་ཚང་ཚན་པ་གཅིག་ཏུ་ཟླ་སྒྲིལ་གྱིས་བོད་ཀྱི་གསར་འགྱུར་ལས་ཁང་ཞེས་དང་། བོད་ཀྱི་བརྙན་འཕྲིན་གྱི་སྒྲ་བརྙན་འཇུག་ཁང་གསར་བཟོ་ཐུབ་པ་བྱུང་ཡོད། ད་ལྟའི་ཆར་གཞུང་འབྲེལ་དྲ་རྒྱ་གཟིགས་མཁན་ས་ཡ་9་ལྷག་ཡོད་པ་དང་། བོད་ཀྱི་བརྙན་འཕྲིན་ནང་བོད་རྒྱ་དབྱིན་གསུམ་གྱི་གསར་འགྱུར་ལས་རིམ་ཐོག་རིང་མིན་ཧིན་དིའི་སྐད་ཀྱི་ཐོག་གསར་འགྱུར་ཡང་བཟོ་འཆར་ཡོད་པ་རེད། དེ་བཞིན་བོད་ཀྱི་ཟློས་གར་ཚོགས་པར་ཚོགས་ཁང་གསར་རྒྱག་གི་ལས་གཞི་འགྲོ་མུས་དང་། ཨ་རི་དང་ཉི་ཧོང་གཉིས་སུ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་གཉིས་གསར་ཉོ་ཞུས་ཡོད། ཕྱི་ལོ་2015་ལོར་གངས་སྐྱིད་ནས་བཞུགས་སྒར་ཕོ་བྲང་བར་གྱི་གཞུང་ལམ་དེའི་མིང་ལ་པོ་ཏཱ་ལ་གཞུང་ལམ་ཞེས་བཏགས་ཐུབ་པ་བྱུང་ཡོད། འདི་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རིང་མིན་བོད་ཀྱི་ཕོ་བྲང་པོ་ཏཱ་ལར་ཕྱིར་ཞབས་སོར་འཁོད་རྒྱུའི་རྟེན་འབྲེལ་མཚོན་གྱི་ཡོད། གཞིས་ཆགས་སྲ་བརྟན། བོད་མིའི་སྒྲིག་འཛུགས་ནས་བཙན་བྱོལ་བོད་མིའི་གཞིས་ཆགས་སྲ་བརྟན་ཡོང་བའི་ཆེད་དུ་རྒྱ་གར་གཞུང་ལ་ཞུ་གཏུག་རིམ་པ་གནང་བའི་མཐའ་མར། ཕྱི་ལོ་2014་ལོར་རྒྱ་གར་གཞུང་གིས་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014་ཞེས་པ་ཞིག་གཏན་འབེབས་ཐུབ་པ་བྱུང་ཡོད། སྲིད་བྱུས་དེ་ནི་ཁྲིམས་ཐོག་ནས་གཏན་ལ་ཕབ་པའི་རྒྱ་གར་གཞུང་གིས་བཙན་བྱོལ་བོད་མིར་འཛིན་པའི་ཁྲིམས་མཐུན་ཡིག་ཆ་གལ་ཆེན་པོ་ཞིག་ཡིན་པ་རེད། སྲིད་བྱུས་འདིའི་འོག་ནས་རྒྱ་གར་ནང་ཡོད་པའི་བཙན་བྱོལ་བོད་མི་ཚོར་ལས་ཀའི་གོ་སྐབས་ཆེ་རུ་ཕྱིན་པ་དང་། རྒྱ་གར་གཞུང་གིས་ཡུལ་མིར་སྤྲད་པའི་ཁེ་ཕན་མང་པོ་ཞིག་ལོངས་སྤྱོད་ཆོག་པ་ཡིན། དེ་བཞིན་དེང་སྐབས་བོད་མི་རྣམས་ཕྱི་སྐྱོད་ལག་དེབ་སེར་པོའི་ཐོག་ཐོངས་མཆན་ཞུ་སྐབས་རྒྱ་གར་དུ་ཚུར་ལོག་ཆོག་པའི་ཡིག་ཆ་No Objection to Return to India Certificate་དེ་ཞུ་མི་དགོས་པ་དང་། དེ་བཞིན་སྐྱབས་བཅོལ་ལག་དེབ་དེ་དེ་སྔ་ནང་བཞིན་ལོ་ལྟར་དུས་འགྱངས་ཞུ་མི་དགོས་པར་ལོ་5་རེའི་མཚམས་དང་ཚུར་ལོག་ཆོག་པའི་ཐོངས་མཆན་དང་རྒྱ་གར་ནས་ཕྱིར་ཐོན་ཆོག་པའི་ཆོག་མཆན་ཡིག་ཆ་སོགས་དྲ་ཐོག་ནས་ཞུ་ཐུབ་ཀྱི་ཡོད། བོད་མིའི་རང་དབང་འཐབ་རྩོད་དེ་ཤུགས་ཆེ་རུ་གཏོང་ཐབས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས་འདས་པའི་དུས་ཡུན་ནང་རྒྱ་གར་ནང་ཡོད་པའི་བོད་མིའི་གཞིས་ཆགས་ཚང་མར་སྐོར་སྐྱོད་གནང་བ་དང་། ཕྱི་རྒྱལ་དུ་ཡོད་པའི་བོད་མིའི་གནས་སྡོད་བྱེད་པའི་རྒྱལ་ཁབ་ཁག་ཏུ་ཀྱང་འཚམས་གཟིགས་ཕེབས་ཡོད་པ་རེད། བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་རྟག་ཏུ་ང་ཚོ་བོད་མི་ཚོས་གྲོགས་པོ་གསར་པ་གང་མང་བཟོ་དགོས་པ་དེ་ལྟར་ཡང་། གྲོགས་པོ་རྙིང་པ་ཚོ་མ་བརྗེད་པ་བྱེད་དགོས་པའི་ལམ་སྟོན་དང་བཀའ་སློབ་སྙིང་བཅངས་ཞུས་པའི་ཐོག་བཀའ་ཤག་གིས་ཕྱི་ལོ་2018་ལོ་དེ་བཞིན་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུས་ཏེ་བོད་ཀྱི་གྲོགས་པོ་དང་བོད་དོན་རྒྱབ་སྐྱོར་བ་ཡོངས་ལ་ཐུགས་རྗེ་ཆེ་ཞུས་གནང་ཡོད། བཀའ་དྲིན་རྗེས་དྲན་གྱི་ལོ་དེར་འཛམ་གླིང་གང་སར་གནས་པའི་བོད་མི་རྣམས་ཀྱིས་གནས་ཡུལ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཚོགས་ཡོད་པ་རེད། དེ་ཡང་རྒྱ་གར་གཙོས་པའི་ཨ་རི་དང་ཨོ་སི་ཀྲེ་ལི་ཡ། འཇར་མ་ནི་སོགས་སུ་མཛད་སྒོའི་སྐབས་རྒྱལ་ཁབ་སོ་སོའི་བློན་ཆེན་དང་གྲོས་ཚོགས་འཐུས་མི། ས་གནས་ཀྱི་གནད་ཡོད་མི་སྣ་དང་གཞན་ཡང་བོད་ལ་རྒྱབ་སྐྱོར་གནང་མཁན་མང་པོ་མཉམ་ཞུགས་གནང་ཡོད་པ་རེད། བཀའ་ཤག་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཁའ་ཁྱབ་སྐྱེ་འགྲོ་སྤྱི་དང་བྱེ་བྲག་བོད་གངས་ཅན་པ་རྣམས་ཀྱི་མགོན་དཔུང་དམ་པར་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་ཆེད་དུ་སྔ་ཕྱི་ཐེངས་གསུམ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། མགོན་པོ་མཆོག་ནས་བརྟན་བཞུགས་རིམ་པའི་སྐབས་དགུང་གྲངས་110་ལྷག་སྐུ་འཚོ་བཞུགས་མཛད་རྒྱུའི་བཀའ་བཞེས་ཟབ་མོ་ཐོབ་ཡོད་པ་རེད། ཕྱི་ལོ་2017་ལོར་བོད་མིའི་སྒྲིག་འཛུགས་ནས་རྐང་འགན་འཁུར་བཞེས་ཏེ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པ་གོ་སྒྲིག་ཞུ་ཐུབ་པ་བྱུང་ཡོད་པ་དང་། དེ་ནི་བོད་མིའི་སྒྲིག་འཛུགས་ཀྱིས་གོ་སྒྲིག་ཞུས་པའི་དུས་འཁོར་དབང་ཆེན་དང་པོ་དེ་ཆགས་ཀྱི་ཡོད་པ་རེད། རྒྱལ་སྤྱིའི་ནང་བོད་དོན་ཞུ་གཏུག་དང་རྡ་སར་ཆེས་མཐོའི་མི་སྣའི་འཚམས་གཟིགས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་འདས་པའི་དུས་ཡུན་ནང་འཛམ་གླིང་རྒྱལ་ཁབ་ཁག་མང་ཆེ་བའི་ནང་ཕེབས་ཏེ་གསར་ལམ་ཁག་འདྲ་མིན་བརྒྱུད་བོད་དོན་དྲིལ་བསྒྲགས་ཤུགས་ཆེ་གནང་ཐུབ་པ་བྱུང་ཡོད། དེང་སྐབས་རྒྱལ་སྤྱིའི་ནང་རྒྱ་ནག་གི་ཆབ་སྲིད་དང་དཔལ་འབྱོར་གྱི་ནུས་པ་ཆེན་པོ་ཆགས་པའི་དུས་སྐབས་སུ་བོད་ཀྱི་གནད་དོན་དེ་ཡང་རྒྱལ་སྤྱིའི་སྡིངས་ཆ་ཐོག་འཇོག་ཐུབ་པ་བྱུང་ཡོད། Everybody knows about Syria, talks about Syria, but not much about Tibet. Hence, it's a matter of great pride that I could represent and reflect the aspirations of Tibetans in Tibet and highlight or magnify the sufferings of Tibetans inside Tibet. རྒྱ་ནག་གཞུང་ནས་དེར་ངོ་རྒོལ་ཆེད་མི་སྣ་གོ་སྒྲིག་དང་ས་གནས་གཞུང་དང་དཔོན་རིགས་ཚོར་སྡིགས་ར་བསྐུལ་བ། ངོ་རྒོལ་གྱི་གསར་འགོད་བསྒྲགས་གཏམ་སྤེལ་བ་སོགས་ཐབས་ལམ་སྣ་ཚོགས་བརྒྱུད་ནས་ངོ་རྒོལ་བྱས་ཡོད། འདས་པའི་དུས་ཡུན་ནང་ཨ་རི་དང་ཡུ་རོབ་སོགས་ཀྱི་ཆེས་མཐོའི་མི་སྣ་མང་པོས་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་གནང་ཡོད་པ་དང་། ཚང་མས་བོད་དོན་ལ་རྒྱབ་སྐྱོར་དང་བོད་མིར་གདུང་སེམས་མཉམ་སྐྱེད་རྒྱ་ཆེ་ཞུས་གནང་ཡོད། དཔེར་ན་ཕྱི་ལོ་2017་ལོར་ཨ་རིའི་གྲོས་ཚོགས་འཐུས་མི་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་དབུ་ཁྲིད་པའི་ཨ་རིའི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་དང་། ཕྱི་ལོ་2018་ལོར་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་རུ་ཁག་ཅིག་ཕྱི་ལོ་2019་ལོར་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གཞུང་འབྲེལ་སྲུང་བརྩི་མཛད་སྒོའི་ཐོག་ཨ་ཧྥེ་རི་ཁའི་རྒྱལ་ཁབ་བོ་ཚ་ཝ་ན་གཞུང་གི་སྲིད་འཛིན་ཟུར་པ་སྐུ་ཞབས་ཨན་ཁ་མ་མཆོག་དང་། ཡུ་རོབ། ཐའེ་ཝན། དེ་བཞིན་རྒྱལ་ཁབ་11་གི་སྐུ་མགྲོན་ནས་མཛད་སྒོར་ཆེད་བཅར་ཞུས་པ་དང་། ཉེ་ཆར་ཨ་རིའི་མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་དྲུག་གི་སྐུ་ཚབ་ཚོགས་ཆུང་བཅས་པས་བོད་མིའི་སྒྲིག་འཛུགས་ལ་འཚམས་གཟིགས་དང་འབྲེལ་བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པ་རེད། དབུ་མའི་ལམ་གྱི་ལས་འགུལ། ཕྱི་ལོ་2014་ལོར་རྒྱལ་སྤྱིའི་སྟེང་དབུ་མའི་ལམ་གྱི་གོ་རྟོགས་རྒྱ་ཆེ་རུ་སྤེལ་རྒྱུའི་ལས་གཞི་ཞིག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་དབུ་འབྱེད་གནང་སྟེ་ད་བར་ བོད་མིའི་གཞིས་ཆགས་ཁག་དང་སློབ་གྲྭ། ཚོགས་སྡེ་ཚང་མའི་ནང་དང་རྒྱལ་སྤྱིའི་སྟེང་གོ་རྟོགས་རྒྱ་ཆེར་སྤེལ་གནང་བ་ལ་བརྟེན་ནས། ཡུ་རོབ་གྲོས་ཚོགས་དང་ཨ་རི། ཁེ་ན་ཌ། ཧྥ་རན་སི། ཨི་ཊ་ལི། ཉི་ཧོང་། ཨོ་སི་ཁྲེ་ལི་ཡ། བྷར་ཛིལ། ལག་སམ་བྷག་སོགས་ཀྱིས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་དང་། གྲོས་ཚོགས་ནང་དུ་གཞུང་འབྲེལ་གྲོས་འཆར་འདོན་གནང་བ་དང་། རྒྱབ་སྐྱོར་གྱི་བསྒྲགས་གཏམ་སྤེལ་བ་ཡང་བྱུང་ཡོད། ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པ་དང་། རྒྱ་ནག་གཞུང་གིས་བོད་རྒྱ་ཞི་མོལ་ཡོང་ཆེད་དབུ་མའི་ལམ་གྱི་སྲིད་བྱུས་ལ་ཡ་ལན་བྱེད་དགོས་པའི་འབོད་སྐུལ་ཀྱང་གནང་ཡོད་པ་རེད། ལྔ་དང་50འི་འཆར་སྣང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྒྱུན་རེ་བ་བཟང་ས་དང་གྲ་སྒྲིག་སྡུག་ས་ནས་བྱེད་དགོས་པའི་བཀའ་སློབ་ལམ་སྟོན་ཕེབས་ཡོད་པ་ལྟར། ཅི་སྟེ་བོད་ཀྱི་གནད་དོན་དེ་མ་སེལ་བར་ཡུན་རིང་ལྷག་ཀྱང་། དུས་ཡུན་དེའི་རིང་བོད་མིའི་སྒྲིག་འཛུགས་དང་སྤྱི་ཚོགས་སྲ་བརྟན། འཐབ་རྩོད་རྒྱུན་གནས། མི་རིགས་ཀྱི་ངོ་བོ་དང་རིག་གཞུང་སྲུང་སྐྱོབ་བྱ་རྒྱུ་བཅས་ཀྱི་ཆེད་དུ། ལྔ་དང་50འི་འཆར་སྣང་ཞེས་པའི་སྲིད་བྱུས་ཤིག་གཏན་འབེབས་དང་འབྲེལ། མ་འོངས་བོད་ཀྱི་ཆབ་སྲིད་དང་འབྲེལ་བའི་ལྔ་དང་50འི་རྒྱལ་སྤྱིའི་རང་བཞིན་ལྡན་པའི་ཚོགས་འདུ་དང་། ལྔ་དང་50འི་གཞོན་སྐྱེས་ཚོགས་འདུ། བོད་མིའི་སྤྱི་ཚོགས་སྲ་བརྟན་ཡོང་ཐབས་ཀྱི་ཚོགས་འདུ་བཅས་སྔ་རྗེས་གསུམ་ཚོགས་ཡོད་པ་རེད། Oh, wonderful. Knowledgeable. He never saw this mountain in Lhasa, but his knowledge wonderful. དེ་ལྟར་ཁོང་གིས་ཐོག་མའི་དམ་འབུལ་མཛད་སྒོར་གསུངས་པ་ལྟར། ཆིག་སྒྲིལ། གསར་གཏོད། རང་ཁ་རང་གསོའི་ལྟ་གྲུབ་གསུམ་པོ་གཞི་བཞག་ཐོག་བོད་ནང་རང་དབང་གི་གནས་བབ་བསྐྱར་གསོ་ཐུབ་ཐབས་སུ་འགན་འཁུར་ཆེ་བཞེས་ཐོག་མུ་མཐུད་མདུན་སྐྱོད་བྱེད་བཞིན་ཡོད།